ཨོ་ཁེ། ད་ང་ཚོ་དེ་ད་ལྟ་དེ་ལྷོད་ལྷོད་བྱས་བསྡད་ཡོད། ཨ་བུ་ཕར་ལས་ཀ་ཞིག་འགྲོ་གི་ལ་ས། ད་རྡ་རམ་ས་ལ་གནམ་གཤིས་ད་ལྟ་དེ། འདི་ཡག་པོ་བཟོས་འདུག་ད་ཡང་། ཆོས་པ་སངས་ཀྱི་ད་ལྟ་ཝུཌ་ཀ་སལ་དེ་རེད། ཡག་པོ་བཟོས་ཤག་དེ་ནང་ལོགས་ལ་ད་ཆང་ས་འདྲ་བོ་དང་པར་ཊི་ཚོགས་ས་ཡག་པོ་དཔེ་འདུག་ར། ཨོ་ཁེ། ད་ད་ལྟ་ཏིས་ཅིག་ལྷོད་ལྷོད་བྱས་བསྡད་ཡོད། དེ་ལ་ཅིག་ཟ་ཡ་ཅིག་ང་ཡིན་པ། སྟབས་ཡག་ག་ཅིག་ལ་དེ་རིང་རྡ་རམ་ས་ལ་ལ་ཆར་པ་བརྒྱབ་མ་སོང་ད། འདི་ཡང་རྟེན་འབྲེལ་བཟང་པོ་རེད་ད། གཞན་པ་ཡང་ཆར་པ་རྒྱག་གི་པ་རོ་ཁ་སང་ནས་ཕྱིན་ནས། ད་ད་ལྟ་ཏིས་ཅིག་ནས་ཆར་པ་ད་རྒྱག་ས་རེད་ད། འདུག་ལྟ་རོ་ཡ། ད་ད་གནམ་གཤིས་ད་ད་ཚུར་ལི་ད་དེ་ཞི་མི་ཅི་ཅི་ཞི་མི་ཕར་འགྲོ་སྟེ་ད། འདི་མ་བིའུ་ཞིག་ད་ད་རྣམ་པ་ཚོ། རྡ་རམ་ས་ལ་གི་བིའུ་ཅིག་ད། ད་ད་ད། ཡིན་ཙང་། ཞི་མི་ཆུང་ཆུང་དེ་མེ་ཤ། མེ་ཤ། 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 དེ་ཤ། དེ་ཤ། ཡ། སྙིང་རྗེ། དེ་ད། དེ། ད་ད་ཨ་མ་ཟ་སྟེ་འབུ། ཧ་ཧོ། ཚོགས་པ་ཟ་སྐད་འབུ། མེའུ། དེ་ཤོ། འབུ་ཟ་སོ་ཨ། དེ་ཅིན། ཨོ་ཁེ། ད་ད་ད། ཅི་ཀིན་ཅོ་མེན་ཅིག་ང་ཡིན་པ། ཆ་བེ་ཅོ་ཅིག་བིའུ་འདི་ལྟ་གི་ལྟ་གི་རོ། ཁོ་དྲི་མ་གང་ཡིན་ཟེར་ཞིག་མི། ངའི་རྐང་པ་འགྲམ་འདི། ཡ། ཡ། ཨོ་ཧོ། ད་ལགས་སོ། སི་པེ་ཤལ་ཨ་བུ་ཨ་ཇི་ཏེ་ལེ། ད་ང་ཚོ་དེ་ཌམ་སི་ཊིག་ལ་སླེབས་ར། ཌམ་སི་ཊིག་ལ་སླེབས་ད་རུ་རེ་ལེ་མོ་མོ་ཨ་ཇི་ན། ཨ་བུ་དེ་མ་ཁ་མིག་སི་ཆོ་མེན་འདྲ། སི་པེ་ཤལ་ཆོ་མེན་མེད་བའི་ཨ་བུ་ཁ་མ་སི། ཨོ་ཁེ། ད་ད་ལྟ་ང་ཚོ་ཌམ་སི་ཊིག་ནས་ཡར་ཁ་ལག་ཟ་སླེབས་པ། ད་དེ་རིང་སྐལ་ལྡན་རིག་འཛིན་ཁོ་རང་གི་ད་ལྟ་སྐྱེས་སྐར་ཆགས་འགྲོ་གི་འདུག་བར་ཐི་ཌེ། འདུག་ལ། ཨ་བུ་ང་གཉིས་སླེབས་ཡོད། Happy birthday. དང་པོ་པེན་སྤྲད་དུ་སླེབས། པེན་མི་འདུག་ཡ། དེ་ད་ལྟ་ཁོ་ཚོ་གི་བ་ཧ་རི་གོལ་ཌི་སའིན་ཅིག་རྒྱག་བསམ་སོང་། पेन देना, pen, pen. ये पेन भी नहीं है क्या है? अंदर नहीं है। दे। हाँ, पेन मिल गया। यो, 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 यो। དེ་ད་དེ་ལ་བ་ཧ་རི་གོལ་ཌི་ལ། སའིན་ཅིག་སའིན་ཅིག་རྒྱག་ར་ག་རྒྱག་ངེད་ཚོ་རྒྱག་དུས་བ་དུ། ཁྱེད་ལ་ཨ་ལས་ཨ་བུ་ཞིག་དེ་སྐད་དོ། ཨ་བུ་ཞིག་དོ། ད་འདི་ཚོ་རྒྱག་དུས། ཨ་ནི་ང་འདི་གང་དུ་རྒྱག་ཟེར་ཟེར་ཟེར་བ་དུ། དེ་ཌེ་ཊི་ག་ཚོད་རེད། आज क्या है? 16། 16th July. 07 23. 2023. Nice. ठीक है। Let's go. ད་འགྲོ་ཡར་ད་ཡ། ཨ་བུ་ང་གཉིས་ཀྱི་གིཕ་ཊི། གིཕ་ཊི། སྐས་འཛེག་འོ་ཟ་འོ་ཟེར་ད། རྒྱལ་པོ་ལ་ཐང་ཆེན་བཞག་ནས། པར་དེ་ཚོ་འགྲོ་ཡོད་ཚེ། དམ་ས་ལ་ཁང་མ་ཉི་མ་དུས་ཚོད་ཅིག་པར་ཡོད་ད་ཁོ་ལ། ཡུ་ནིག་རེད་འདུག་གི། ཀ་ལེག་ཤན་རེད་མ་རེད་ལོ་དེ། ཨ་ལེ། དེ་འགྲོ་ཤོག་གོ། དེ་མེ་རོ་ཞིག་མ་དེར། ཨ་ལེ་དེ། དེ་ག་དེར་ཧ་གོ། དེ་ནི་དེ་མར་འགྲོ་ན་གཙུག་ལག་ཁང་འགྲོ་སའི་ལམ་ཁ་དེར། ཨ་ལེ། དེ་ལ་མེན་པོ་ཡིན་ཊི་ག་ཅིག་ཟ་ཁང་ཅིག་ཡོད། འོ་དེ་དེར། ཨ་ལེ། ཧ་སེ། དེ་ཨ་ཁུ་ར་མ་ཎི་ལྷ་ཁང་དེ་དོ། གང་ག་འདྲ་བྱས་མཐོང་དེ། མ་ཎི་སྔོན་མ་གང་འདྲ་རྒྱལ་པོ་ར། ཨེ་ར་ཨེ། དེ་ག་དེ་ར་ཝེ། དེ་ད་ལྟ། ད་དེ་མེན་ཅོག་ཅི་བ་མེན་སི་ཀོ་ཝེར། དེ་ལ་ཚོང་ཁང་པོ་ར་བན་ཆེ་ཤ་དུ་ས་གོ་རྙིང་པ་རྙིང་པ། ཨ་ལེ། ད་བན་དུ་ཤ་འོ་དེ་རེད་དེ། ཝའོ་ད་དེ་ཚོ་པར་དེ་ཚོ་ཡུ་ནིག་རེད་ད། པར་ལ་ཧ་གོ་བར་ད་སི་ཊོ་རི་དེ་ཚོ་ར། ཨོ་ཁེ་ད་ང་ཚོ་སླེབས་སོང་། I wish I had eyes in the back of my head. I've been working on my pride, but the rest of me cares. Every time I feel alive, it be loving me, yeah. You my sinner, don't fold like it's Vanity Fair. Every time that I be down, then I be running to you. It's ironic that I'm scared, but I'm calling you boo. Please don't ghost me, love me, hug me, hold me, see me, grow me. I see whole thing bragging, boasting. To all of my working on my pride, I've been working on my pride, yeah. I've been really scared, but the really trying, yeah. Never bite my tongue when there's something on my mind, yeah. Baby, you a gem, I never leave you undermined, yeah. Prayers just a phase and we get it back in line, yeah. Love, pray you stay around me forever and never leave me. We gon' get together forever, I know you. ཨོ་ཁེ། ད་དེ། དེ་རིང་ཞོགས་ཀས་ཀྱི་དྷ་རམ་ས་ལ་གནམ་གཤིས་རེད། ང་ཚོ་རུམ་ཅེག་ཨའུཊ་བྱེད་ས་ཡིན་པ། ད་དེ་ང་ཚོ་ད་ཁ་ལག་ཟ་ག་སླེབས་བསྡད་ཡོད་དེ། ད་སྨུག་པ་རེད་ཤག་ཡང་ཆར་པ་རྒྱག་རོགས་རྒྱག་རོགས་བྱེད་བསྡད་ཤག་དེ་ཨ་བོ་ང་གཉིས་དེ་བྷི་རེག་ཕ་སི་ཟ་ག་སླེབས་བསྡད་ད། སོབ་སོབ་བྱས། བྷི་རེག་ཕ་སི་ཟ་ས་འདི་འདི་རེད་ད། Peace Coffee House། ཞི་བདེ་ཇ་ཁང་ལ་ཕེབས་པར་དགའ་བསུ་ཞུ་ཟེར། Chill out། བསྟན་འོ་ར་ད་ལྟ་བྷི་རེག་ཕ་སི་སླེབས་ར། ཨོ་ཁེ། ད་དེ་ང་ཚོ་གི་ཨ་བོ་ང་གཉིས་ཀྱི་ABC་ཇུས་ང་ཡིན་ད་ABC་ཇུས། ཨ་ལེ། Banana, honey banana pancake. འདི་ཞིམ་ང་འདུག Spinach omelette, spinach, spinach omelette. སྔོ་ཚལ་གྱི་སྒོང་ཚལ་རེད་ད། ད་ར་རེད་ལ་ངའི་ཁ་ར་ང་དེ་དང་ངའི་ཞིམ་པ་ཆུ་ང་ཡིན། དེ། ཐུག་ལོས་འཐུང་དོ། འོ་མེད་ཀྱི་ཐུག་པོ་འདུག་ད་ཡོད། དེ། སའིཛ་སའིཛ་དེ་གི་སའིཛ། དེ་ལག་པ་དོ། སའིཛ་གི་ལག་པ་ཞིག་སའིཛ་དེ། གང་ལ་ཡ་སྐྱ་དེ། ཐོང་ས། ཐོང་ས། ཝའོ། ཆེན་པོ་ཡོད། འདི་བག་ལེབ་དེ་ཡང་སྔོན་མ་ངས་ཆུང་ཆུང་དེ་རེད་བསམ་ས་དེ་ཚ་ཡང་བག་ལེབ་ཀིང་སའིཛ་ཆེ་ཡོད་ས་དེ་ཆེན་པོ་འགྲོ་ཆ་ཞིག་དོ། བག་ལེབ་དེ། ཨོ་ཁེ། ཨ་ནི་དེ་སི་པན་དེ་འདི་ཡང་། ཤེས་རབ་ལགས། ཤེས་རབ་རེད་ད། ཤེས་རབ་སི་པན། ད་ར་རེད་ད་རོ། ཨོ་ཇུས་ཅིག་ཊ་རའི་བྱུང་རོ་ཏིས། ཤི་མ་ལ། और ये क्या है? क्या? Security alert. एक संदिग्ध बैग वेनिस जा रहा है। नहीं, चला गया। शायद फॉल्स अलार्म था। ཨོ་ཁེ། ད་ཆར་པ་བརྒྱབ་སོང་དཀོན་མཆོག་གསུམ། མུ་བི་ཅིག་ལྟ་ཡིན་ད་Mission Impossible། ཚུར་སླེབས་པ་ད་ཆར་པ་བརྒྱབ་སོང་། ད་ད་ལྟ་ཆུ་ཚོད་ལྔ་དང་། ཆུ་ཚོད་ལྔ་དང་སྐར་མ་37་རེད་ཤག་དྲུག་པ་ཟིན་འགྲོ་འདུག་རོ། ད་ཚེ་ད་ཆར་པ་ག་ཚོད་ཆེ་ཡི་འདུག་ལྟ་ཡ་རེད་ད། ང་ཚོ་སྦག་སྦག་དེ། གཡག་དང་སེང་གེ་ཕར་བསྡད་དེ་འདུག་གཡག་དང་སེང་གེ། ཨ་བུ་དེ་བསྡད་ཤག་ད་ཆར་པ་ཆེ་བའི་རེ་བ་ཡོད། ཆར་པ་ཏིས་ཏིས་ད་ལྟ་ཆུང་དུ་འགྲོ་འགྲོ་འདུག་རོ། ད་ཡ་ད་ཆར་པ་འདུག་ད་ང་ཚོ་དེ་དེ་ལས་ག་རེ་སིད་བ་རི་སའིཌ་ལ། ཆ་རྐྱེན་འདི་གི་ཡ་བ་པུ་ར་རློན་པ་ཆེ་ཡོད། འདི་ནི་མ་པུ་ར་རློན་པ། འདི་ནི་ཡ་སྐམ་པོ་སྐམ་རྐྱང་རེད་ཡ་འགྲོ། ཨ་བུ་གོ་ཅི་དེ་ནི་མ་རློན་པར་ད། Love, pray you stay around me forever and never leave me. We gon' get together forever, I know you need me. It ain't hard to love you, I promise that shit is easy.